ད་ག་ཚོད་དེ། ཐལ་འགྱུར་བ་དང་སེམས་ཙམ་པ་གཉིས་མིང་དོན་གཞུང་ལུགས་མ་འདྲ་བའི་དབང་གིས་རང་གི་མཚན་ཉིད་ཀྱིས་གྲུབ་ཚད་དེ་ལ་ག་རེ་མི་མཐུན་པ་ཆགས་རེད། ད་ག་ཚོད་དེའི་མཚམས་དེ་སླེབས་བསྡད་ཡོད་རེད་བ། ད་སྤྱིར་བཏང་སྐབས་འདིར་མིང་དོན་གཞུང་ལུགས་དེ་བྱས། ད་ང་ཚོ་བཤད་ཀྱི་བཟང་ན་ཅིག་འདུག་དེ་མིང་དོན་གཞུང་ལུགས་དེ་འོག་མ་རེད་བ། ཀ་ཏོ་ཁོ་རང་སྐབས་མ་ཤེས་དུས་དེ་ཞིག་ཡོད་སར་སོང་སོང་འདུག་ད་མིང་དོན་གཞུང་ལུགས་མ་འདྲ་བའི་དབང་གིས་རང་གི་མཚན་ཉིད་གྲུབ་ཚུལ་མི་མཐུན་པ་ཅི་འདྲའི་ཆགས་རེད་ཟེར་དེ་ཆོས་ལུགས་ཆགས་སྟངས་བཤད་ཀྱི་རེད་བ། ཐལ་འགྱུར་བའི་མིང་དོན་གཞུང་ཟེར་དེ་ཡ་དེ། གདགས་གཞི་ཁོ་རང་ཉིད་ནས་འདི་ཡིན་ཟེར་ནས་ངོས་བཟུང་བྱས་ནས་མེད་པ་ལ་མིང་དང་བློ་ཡིས་གི་ཕར་བཏགས་ཙམ་ཞིག་ལ་མིང་དོན་གཞུང་པ་ཟེར་གྱི་རེད་བ། ད་སེམས་ཙམ་པས་གི་དེ་འདྲའི་གི་མིང་དོན་གཞུང་ཟེར་ནས་འགྲིག་གི་མི་འདུག་གདགས་ས་ཁོ་རང་གི་ངོས་ནས་འདི་ཡིན་ཟེར་ངོས་བཟུང་བྱས་ནས་མེད་མཁན་ཅིག་ན་མིང་དང་བློ་ཡིས་གི་ཕར་བཏགས་གཅིག་པོ་ཞིག་སྐད་ཆ་བཤད་བཞག་ན་ཨ་ནི་ཐག་པ་ལ་གྲི་བཏགས་ཡ་དང་རེད་བ། རི་བོང་མགོ་ལ་རྭ་བཏགས་པ་ནང་བཞིན་ཆགས་འགྲོ་གི་འདུག་ཟེར། ཐག་པ་ཁོ་རང་ལ་གྲི་འདི་ཡིན་ཟེར་ངོས་བཟུང་བྱས་ཡོད་མ་རེད། ཨ་ནི་ཡིན་ན་དེ་ལ་གྲི་དགོས་ཟེར་བློ་ཡིས་བཏགས་གི་རེད། དེ་གི་མིང་བཟོ་གི་ཡོད་རེད་བ། གདགས་ས་གཞི་ཁོ་རང་ཉིད་ནས་འདི་ཡིན་ཟེར་ངོས་བཟུང་བྱས་ནས་མེད་མཁན་ཅིག་བློ་ཡིས་གི་དང་མིང་དང་བཏགས་ཀྱང་ཞིག་དེ་འདྲའི་བཏགས་ཙམ་ལ་མིང་དོན་གཞུང་ཟེར་སྐད་ཆ་བཤད་བཞག་ན་ག་རེ་ཆགས་འགྲོ་གི་རེད། ཐག་པ་ལ་གྲི་བཏགས་ཀྱང་རི་བོང་མགོ་ལ་ནི་ག་རྭ་ནང་བཞིན་དཔེ་དེ་ག་རེ་གཏན་ནས་མེད་པ་ཆགས་འགྲོ་གི་འདུག་དེ་གདགས་ས་ཁོ་རང་ཉིད་ནས་ག་རེ་འདི་ཡིན་ཟེར་ག་རེ་ངོས་བཟུང་དེ་དགོས་ཀྱི་འདུག་ཟེར་ལབ་ཀྱི་ཡོད་རེད། དེ་སྲིད། སེམས་ཙམ་པས། སེམས་ཙམ་པས་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཙམ་པས་ཅི་བཤད་ཡོད་ཟེར་ན། མིང་བཏགས་ས་གི་གདགས་ས་གཞི་ངོས་ནས་འདི་ཡིན་ཟེར་ངོས་འཛིན་དགོས་ཀྱི་ཡོད་ལབ་དེ། དེ་འདྲ་ཡིན་ཙང་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་ག་རེ་རྙེད་ཀྱི་འདུག་ཟེར་ལབ་ཡོད། དེའི་དབང་གིས་ཅི་ལབ་དེ། ཐ་སྙད་བཏགས་ས་བཏགས་དོན་བཙལ་ཡོང་དུས་ལ་འདི་རེད་ཟེར་ཡ་ཞིག་ག་རེ་ངོས་འཛིན་དགོས་རེད་ལ། དེ་ཡིན་ཙང་ཁོང་གིས་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་ཀྱི་ཡོད་པ་དང་རང་གི་མཚན་ཉིད་གྲུབ་པའི་དོན་བཞག་མི་ཐུབ་ཀྱི་དེ་རེད་ད། སྲིད། སེམས་ཙམ་པས། སེམས་ཙམ་པས། དེ་མིང་དོན་གཞུང་སྟངས་དེའི་ཆ་ནས་གླེང་བ་དེ་ཆགས་འདུག་བ། ཁྱེད་གཉིས་མིང་དོན་གཞུང་ལུགས་དེ་མ་འདྲ་བ་དེ་ལས་ཆགས་སོང་ང་། ཐལ་འགྱུར་བའི་མིང་དོན་གཞུང་སྟངས་དེ། གདགས་ས་ཁོ་རང་ངོས་ནས་འདི་རེད་ཟེར་ངོས་འཛིན་བྱས་མེད་མཁན་གྱི་མིང་དང་བློ་ཡིས་ཕར་བཏགས་ཙམ་ཞིག་རེད་ཟེར་སོང་ང་། དེ་མིང་དོན་གཞུང་སྟངས་དེ་བཤད་ཡོང་དུས་དེ་སེམས་ཙམ་པ་ཚོའི་བློར་ཅུང་རེ་ཞིག་མི་འགལ་ལས། དེ་འདྲའི་བྱས་ན་སེམས་ཙམ་པའི་བློ་རང་ངང་ཁ་ཆགས་ཀྱི། གདགས་ས་ཁོ་རང་ངོས་ནས་འདི་ཡིན་ཟེར་ངོས་འཛིན་མེད་མཁན་གྱི་སྐད་ཆ་བཤད་དགོས་ཡོད་ན་རི་བོང་གི་རྭ་མ་ཤོར་བུ་ནང་བཞིན་ཆགས་རོགས་ཟེར་བཤད་གི། དེ་ཡིན་ཙང་གདགས་ས་ཁོ་རང་ངོས་ནས་ཅི་རེད་འདི་ཡིན་ཟེར་ཞིག་ངོས་འཛིན་དགོས་ཀྱི་རེད་ཟེར་ལབ་སོང་ང་། དེའི་གནད་ཅིག་ཡིན་ན་ག་རེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ལ་རྙེད་ཀྱི་ཡོད་དང་མེད་ཟེར་ཁས་ལེན་ལོགས་ཀ་ཆགས་སོང་ང་། སེམས་ཙམ་པས་དེ་འདྲའི་གནད་ཀྱིས་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ག་ལ་རྙེད་ཀྱི་ཡོད་ཟེར་དེ་བཞིན་ག་ཐལ་འགྱུར་བས་དེའི་གནད་ཀྱིས་ག་རེ་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་རྙེད་ཀྱི་མེད་ཟེར་དེ་བཞིན་ག་དེ་འདྲ་ཡིན་ཙང་ག་རེ། ཁྱེད་གཉིས་རང་གི་མཚན་ཉིད་གྲུབ་མི་གྲུབ་ཟེར་གྱི་དེ་མི་མཐུན་པ་དེ་ལ་ཆགས་སོང་རེད། འགྲིག་གི་འོན་ཀྱང་ཟེར་ན་དེ་ད་ཁོ་གཉིས་ལ་རང་གི་མཚན་ཉིད་གྲུབ་ཚད་དེ་ག་མི་མཐུན་པ་ཡོད་རེད། ཡིན་ན་ཡང་ཟེར་ཡོད། འོན་ཀྱང་ཟེར། འདིའི་རང་མཚན་གྱིས་ཡོད་པར་འཛིན་པ་ཡིན་ན་ཐལ་འགྱུར་བའི་རང་མཚན་གྱིས་ག་གྲུབ་པར་འཛིན་པ་ཡིན་ཡ་ར། ཐལ་འགྱུར་བ་དང་སེམས་ཙམ་པ་གཉིས་བར་ལ་རང་གི་མཚན་ཉིད་ཀྱི་གྲུབ་ཚད་མི་མཐུན་པ་ཡོད་ན་ཡོད་ལེ་རེད་དེ། ཡིན་ན་ཡང་སེམས་ཙམ་པའི་ལུགས་ཀྱིས་ག་རེ། རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན་ཐལ་འགྱུར་བའི་ལུགས་ཀྱིས་ག་རེ་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡོད་དགོས་རེད། འོན་ཀྱང་ཟེར། དེ་འདྲ་ཡིན་ན་ཡང་ཟེར་སྐད་ཆ་ད། འོན་ཀྱང་ཟེར་དེ་འདྲ་མི་མཐུན་པ། དེ་འདྲ་ཡིན་ན་ཡང་ཟེར་ཨ་ནི་ག་རེ། དེ་ཡིན་ཟེར་ན། བཀའ་འདི་སེམས་ཙམ་པ་བཤད་པའི་བཀའ་རེད་བ། སེམས་ཙམ་པ་གྲུབ་མཐས་བཤད་པའི་བཀའ་ཡིན་ཙང་འདི་འདྲ་གང་འཇུག་གི། སེམས་ཙམ་པ། སེམས་ཙམ་པ་འཇུག་གི། སེམས་ཙམ་པའི་ལུགས་འདི་ཡིས་གཞི་དེ་རང་མཚན་གྱིས་ཡོད་པར་འཛིན་པ་ཡིན་ན་ཐལ་འགྱུར་བའི་ལུགས་ཀྱིས་ག་རེ་རང་གི་མཚན་ཉིད་ཀྱིས་གྲུབ་པར་འཛིན་པ་ཡོད་དགོས་ཀྱི་རེད། རེད་བ། ད་སེམས་ཙམ་པའི་ལུགས་ཀྱིས་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན་ག་རེ། ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡོད་ཀྱི་ཚིག་ལ་སོང་ང་། ད་ཐལ་འགྱུར་བའི་ལུགས་ཀྱིས་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན་སེམས་ཙམ་པའི་ལུགས་ཀྱིས་རང་གི་མཚན་ཉིད་གྲུབ་པ་ཕར་ཡོད་དགོས་ཟེར་དགོས་མ་རེད། གཞི་འགའ་ཞིག་རེད་བ། སྔ་མ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་མི་འཛིན་ཀྱང་ཕྱི་མ་ག་རེ། ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡོད་རེད། དོན་དག་ག་རེ་ཟེར་རེད་ཟེར་ན། སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན། ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡོད་དགོས་ཟེར། ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན་ག་རེ། སེམས་ཙམ་པའི་འདོད་པ་རང་གི་མཚན་ཉིད་གྲུབ་པར་འཛིན་ཡོད་པ་མི་དགོས་ཟེར། དེ་ལབ་ཡོད་རེད་བ། འདི་ཁོ་ཚིག་འདི་ཁོ་སྙིང་རྗེ་མོ་ནང་བཞིན་བྱས་རྩུབ་པོ་ནང་བཞིན་ལབ་ཡོད་རེད། དོན་དག་རྡོག་རྡོག་ཅི་ལ་ཤེས། སེམས་ཙམ་པའི་ལུགས་ཀྱིས་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན། ཐལ་འགྱུར་བའི་ལུགས་ཀྱིས་ཡོད་དགོས། རང་གི་མཚན་ཉིད་གྲུབ་པ་ཚིག་ཡོད་དགོས་རེད་ད། ད་ནི་ཐལ་འགྱུར་བའི་ལུགས་ཀྱིས་རང་གི་མཚན་ཉིད་གྲུབ་པར་འཛིན་པ་ཡིན་ན་ག་རེ། སེམས་ཙམ་པའི་ལུགས་ཀྱི་རང་གི་སེམས་གྲུབ་པ་འཛིན་པ་ཕར་ཡོད་གི་མ་རེད་ད་ཟེར་དེ་བ་ལ། རེད་བ། གཞི་འགའ་ཞིག་རེད་བ། ད་ག་རེ་བཞག་གི་ཟེར་ན་གཞི་འགའ་ཞིག་ནམ་མཁའ་དང་། རྟག་པ་དང་སྤྱི་མཚན་ལྟ་བུ། གཞི་འགའ་ཞིག་ནམ་མཁའ་དང་རྟག་པ་དང་སྤྱི་མཚན་ལྟ་བུ། སྔ་མ་ག་རེ། སེམས་ཙམ་པའི་འདོད་པ་ལ་རང་གི་མཚན་ཉིད་གྲུབ་པ་མི་འཛིན་ཀྱང་། ཕྱི་མ་ཐལ་འགྱུར་བའི་འདོད་པ་དང་རང་གི་མཚན་ཉིད་གྲུབ་པ་འཛིན་པ་ཡོད་རེད། དེ་འཛིན་མཁན་ཡིན་ངེས་དེ་སུ་ཡོད་ཟེར་ལ། མདོ་སྡེ་པ། མདོ་སྡེ་པ། རང་རྒྱུད་པ། རེད་བ། མདོ་སྡེ་པ་དང་རང་རྒྱུད་པ་དེ་དག་མདོ་སྡེ་པ་དང་རང་རྒྱུད་པ་དེ་དག་གིས་ནམ་མཁའ་དང་ཀུན་བརྟགས་ལ་སོགས་པ་དེ་དག་སེམས་ཙམ་པའི་འདོད་པ་དང་རང་གི་མཚན་ཉིད་གྲུབ་པ་འཛིན་གྱི་མ་རེད། མི་འཛིན་ཏེ། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཡིན་མི་སྲིད་པའི་ཕྱིར། རྟོག་པས་བཏགས་པ་ཙམ། ཐལ་འགྱུར་བའི་འདོད་པ་དང་རང་གི་མཚན་ཉིད་གྲུབ་པ་འཛིན་པ་ཡིན་ཟེར་ཏེ། ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡིན་ཟེར་བའི་ཕྱིར། རྙེད་རྒྱུ་ཡོད་རེད། ད་འདི་ལ་མི་སུ་དོགས་པ་དེ་ཚོ་སྐྱེ་གི་ཡོད་ད། རེད་བ། ད་སེམས་ཙམ་པའི་འདོད་པ་ལྟར། རང་གི་མཚན་ཉིད་གྲུབ་པ་ཁོ་ཚོ་ལ་འཛིན་པ་ཡོད་མ་རེད་ཟེར་སོང་ང་། ཟེར་སོང་། མདོ་སྡེ་པ་དང་ནི་ག་རེ། དབུ་མ་རང་རྒྱུད་པ་དེ་དག་ལ་སེམས་ཙམ་པའི་འདོད་པ་ལྟར། ནམ་མཁའ་དང་ཀུན་བརྟགས་ལ་སོགས་རང་གི་མཚན་ཉིད་གྲུབ་པ་ག་རེ་འཛིན་པ་ཡོད་མ་རེད། དེ་འཛིན་པ་ཡོད་ཟེར་ན་ནི་ག་རེ་ཁོ་ཚོ་ག་རེ། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ག་རེ་ཁས་ལེན་གྱི་རེད། གང་ཟག་དེ་འཛིན་ཟེར་ན། གང་ཟག་དེ་ག་རེ་ཁས་ལེན་གྱི་རེད། གང་ཟག་དེ་འཛིན་ཚུལ་དང་གང་ཟག་དེ་ག་རེ་ཁས་ལེན་ཚུལ་གཅིག་པ་རེད་ཟེར། དེ་ཁོ་ཚོ་གི་འཛིན་ཟེར་ན་ཁོ་ཚོ་ག་རེ་ཁས་ལེན་གྱི་རེད། བློ་ལ་ཡང་ཏོག་ཙམ་ཁྱད་པར་ཞིག་གི་ད། གང་ཟག་དེ་གི་འཛིན་མི་འཛིན་དང་ཨ་ནི་ག་རེ་བློ་དེ་གི་འཛིན་མི་འཛིན་གཉིས་ཏོག་ཙམ་ཁྱད་པར་ཞིག་གི་རེད། བློ་དེ་གི་སེམས་ཙམ་པའི་འདོད་པ་ལྟར་གཞི་དེ་རང་གི་མཚན་ཉིད་གྲུབ་པ་འཛིན་ན་ཐལ་འགྱུར་བའི་འདོད་པ་ལྟར་གཞི་དེ་རང་གི་མཚན་ཉིད་གྲུབ་པ་འཛིན་དགོས་ཀྱི་རེད་པས་ཟེར་ན་དགོས་མ་རེད་ཟེར་ལ། གང་ཟག་དེས་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ཟེར་ན་ག་རེ་ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་དགོས་ཀྱི་རེད། སེམས་ཙམ་འདིའི་རང་མཚན་གྱིས་གྲུབ་པ་ཡིན་ན་ཐལ་འགྱུར་བའི་འདོད་པ་ལ་ཚར་སོང་། བྱས་ཙང་གང་ཟག་དེས་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ན་ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་དགོས་ཀྱི་རེད་ཟེར་ག་རེ་བྱས་ནས། གང་ཟག་དེས་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཡོང་དུས་ལ་ཐལ་འགྱུར་བའི་འདོད་པ་ལྟར་ག་རང་གི་མཚན་ཉིད་གྲུབ་པ་ཁས་ལེན་དགོས་ཀྱི་རེད། ག་རེ་བྱས་ནས། སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཡོང་དུས་ལ་ག་རེ་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཁས་ལེན་ཡོང་དགོས། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཁས་ལེན་ཡོང་དུས་ལ་རང་ངོས་ནས་གྲུབ་པ་ཁས་ལེན་ཡོང་དགོས། ག་འདྲ་ཟེར། རང་ངོས་ནས་གྲུབ། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་ནས་གྲུབ་པ་ཁས་ལེན་ཡོང་དུས་ལ་ག་རེ་རང་ངོས་ནས་གྲུབ་པ་ཁས་ལེན། རང་ངོས་ནས་གྲུབ་པ་ཁས་ལེན་དུས་ལ་ག་རེ། རང་བཞིན། བདག་ས་ཁོ་རང་ངོས་ནས་ཡོད་ཟེར་གི་ཞིག་རེད་བ། རང་ངོས་ནས་གྲུབ་པ་ཁས་ལེན་ཡོང་དུས་ལ་ག་རེ། བདག་གཞན་ངོས་ནས་ཡོད་ཟེར་གི། བདག་གཞན་ངོས་ནས་ཡོད་ཟེར་ཞེ་ན་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་ལ་ག་རེ་ཡོད་ཟེར་གི་ཞིག་དེ་ནས་ད་གང་ཟག་དེས་སེམས་ཙམ་པའི་འདོད་པ་ལྟར་རང་མཚན་གྱིས་གྲུབ་པ་ཁས་ལེན་སོང་ན་ཨ་ནི་ག་རེ་ཐལ་འགྱུར་བའི་འདོད་པ་ལྟར་རང་མཚན་གྲུབ་པ་ཁས་ལེན་དགོས་རེད། བློ་དེས་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ན་ག་རེ་ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་དགོས་མ་རེད། དེ་རྗེ་བཙུན་པའི་སྒོ་ནས་ཚར་གཅིག་བསམ་སོང་ཡ། དེ་འཛིན་ན་ཤེས་ཡིན་རེད་ད། དཔེར་ན་གཞི་ནམ་མཁའ་དེ། གཞི་ནམ་མཁའ་དེ། སེམས་ཙམ་པའི་འདོད་པ་ལྟར་རྟོག་པས་བཏགས་ཙམ་མ་ཡིན་པར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ཞིག་ཡིན་དུས། དེ་ལོག་ཤེས་རེད། བློ་ལྡན་དེ་རེད། རྟོག་པས་བཏགས་ཙམ་མ་ཡིན་པར། ནམ་མཁའ་དེ། ནམ་མཁའ་དེ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་ཆོས་ཅན། བློ་ལོག་ཤེས་རེད། བློ་ལྡན་དེ་རེད། ལོག་ཤེས་རེད། ནམ་མཁའ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་མེད་བ། གྲུབ་མེད། གྲུབ་མ་རེད། ནམ་མཁའ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་ཀྱི་རེད། གྲུབ་ཀྱི་མ་རེད་ཟེར། གྲུབ་མ་རེད་བ། གྲུབ་ཀྱི་མ་རེད། ནམ་མཁའ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་ཀྱི་མེད་ཡིན་ཙང་ནི་དེ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་བློ་ལོག་ཤེས་རེད་བ། དེ་ནམ་མཁའ་དེ་སེམས་ཙམ་པའི་འདོད་པ་ལྟར་རྟོག་པས་བཏགས་ཙམ་མ་ཡིན་པར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་བློ་ལོག་ཤེས་རེད་འདི་ལས། ལོག་ཤེས་རེད། དེ་ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་ཅིག་འཛིན་དུས་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་པ་འཛིན་གྱི་རེད་བ། འཛིན་གྱི་རེད། དེ་འཛིན་ན་ནམ་མཁའ་དེ་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་རེད་བ། སེམས་ཙམ་པའི་ལུགས། སེམས་ཙམ་པའི་ལུགས་ལ། གཞི་གྲུབ་ན། ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་པས་ཁྱབ་རེད་བ། གཞི་གྲུབ་ཚད་ཐམས་ཅད་རང་ངོས་ནས་ཡོད་རེད་བ། ཐ་སྙད་རྟོག་པས་བཏགས་དོན་བཙལ་རྙེད་རྒྱུ་ཡོད་རེད་བ། ནམ་མཁའ་ཡང་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་རེད་བ། དེ་ཁོ་གཅིག་འཛིན་ནི་ཁོ་དེ་ལ་ཡིད་ཆེས་ཟེར། ནམ་མཁའ་དེ་ཐ་སྙད་རྟོག་པས་བཏགས་དོན་བཙལ་བའི་ཚེ་རྙེད་རྒྱུ་ཡོད་པ་འཛིན་ཏེ་འཛིན་པ་ལྟར་ཐ་སྙད་རྟོག་པས་བཏགས་དོན་བཙལ་རྙེད་རྒྱུ་ཡོད་རེད། དེ་ཁོ་ལ་དེ་ལ་ཆོག་ཟེར་བ། དེ་འདྲ་ཡིན་ཙང་གཞི་ནམ་མཁའ་དེ། སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེས། ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་ཟེར་ན་འཛིན་གྱི་མ་རེད། བློ་དེས་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ན་ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་དགོས་མ་རེད། དེ་འཛིན་ན། ཨ་ནི་གཞི་ནམ་མཁའ་ལྟ་བུ་དེ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་དེ་བློ་ཕྱིན་ཅི་ལོག་དང་བློ་དོན་དམ་གཉིས་ཀ་ཐལ་བའི་ཕྱིར་ཡོད་རེད། བློ་ཕྱིན་ཅི་ལོག་ཡིན་ཏེ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་ཡིན་ཙང་དེ་ཕྱིན་ཅི་ལོག་འགྲོ། བློ་དོན་དམ་ཡིན་ཏེ་ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་པའི་འཛིན་པ་ལྟར་ཡོད་རེད། དེ་འདྲའི་ཙང་ང་ཚོ་བློ་དང་གང་ཟག་ཁྱད་པར་ཞིག་ཡིན་ད། དེ་བླ་མ་རྗེ་བཙུན་པས་འདིའི་ཐད་ཀྱི་གོ་ངན་རྩ་ཆེན་གསལ་པོ་གསུངས་ཡིན་ད། འདིའི་འགྲེལ་བཤད་དེ། ད་ལྟ་ཚིག་འདིའི་འགྲེལ་བཤད་དེ་རྗེ་བཙུན་པས་ཅི་ཤེས་པ་ཞིག་གོ་ངན་རྩ་ཆེན་འགྲེལ་བཤད་བྱ་ཡིན། ད་རང་རྒྱུད་པས། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ཁས་ལེན་མ་རེད་ཟེར་གསུངས། རང་རྒྱུད་པས། ཨ་ནི། སྔ་མ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་གྱི་མ་རེད། ཕྱི་མ་ག་རེ། ཐལ་འགྱུར་བའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་འཛིན་གྱི་རེད་ཟེར་གསུངས། སྔ་མ་སེམས་ཙམ་པའི་འདོད་པ་ལྟར་རང་གི་མཚན་ཉིད་གྲུབ་པ་མི་འཛིན་ཏེ། ཐ་སྙད་དུ་ཁ་ས། རྟོག་པས་བཏགས་པ་ཙམ་མ་ཡིན་པ་རང་ངོས་གྲུབ་པ་ཁས་ལེན་མ་རེད་ཟེར་གསུངས། ད་དབུ་མ་རང་རྒྱུད་པས། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ཁས་ལེན་མ་རེད་ཟེར་གྱི་རེད་པས། དབུ་མ་རང་རྒྱུད་པས་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ཁས་མི་ལེན་པར་ཐལ་ཟེར་ནས་ག་རེ་ཟེར། འདོད། ཡིན་ཟེར་གྱི་རེད། རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ཁས་ལེན་པར་ཐལ། རང་མཚན་ཁས་ལེན་མེད་ཞིང་། ཁྱབ་པ་མ་གྲུབ། ཡང་རང་མཚན་གྱི་དོན་དུ་ཡིན་ན་དབུ་མ་རང་རྒྱུད་པས་ཁས་ལེན་དགོས་པ་ཁས་ལེན་པ་ཞིག་མི་དགོས་པ་དང་། མི་དགོས་དེ་ནི་ཐང་ལྷ་གསལ་བྱེད་ཤོར་ཚར་རེད་པ། ཐང་ལྷ་གསལ་བྱེད་ག་རེ་ཟེར་ན། རེད་པ། ཡིད་བརྟན་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དེ་སུའི་ལུགས་བཤད་རེད། སེམས་ཙམ་པའི་ལུགས་བཤད་དེ་ཡོད་ད། ཐང་ལྷ་གསལ་བྱེད་གཞི་སེམས་ཁ་ཐུག་ཡོད་རེད། གཞི་རྣམ་ཤེས་ཀྱི་སྟེང་དུ་རང་མཚན་གྱི་དོན་དུ་ཁེགས་ན་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཀྱི་ལྟ་བ་གོ་བར་འགྱུར་ལ་ཟེར། ཡུལ་དང་དུས་དང་རང་བཞིན་མ་གྲུབ་པ་ཙམ་ཞིག་ནི་ག་ངོ་བོ་ཉིད་མེད་པའི་དབུ་མ་པས་འདོད་པའི་ཕྱིར་ཟེར་གསུངས་ན་ཡོད་རེད། ད་དེའི་དོན་དག་དེ་བཤད་ཡོད་རེད་བ། དེའི་དོན་དག་དེ་བཤད་ཡོད་ན། ད་རང་མཚན་གྱི་དོན་དག་དེ་ཡུལ་དུས་རང་བཞིན་མ་གྲུབ་པ་དེ་ཡུལ་དུས་རང་བཞིན་མ་གྲུབ་པ། ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དོན་དུ་ཁ་ཅིག་བཤད། ཁ་ཅིག་ག་རེ་ཟེར། ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དོན་དུ་ཡིན་ཟེར་ལ། རེད་བ། ཡུལ་དུས་རང་བཞིན་མ་གྲུབ་པ་ས་ཁོ་ར་བ་ཡུལ་ཟེར་ན། རེད་བ། སྔ་དུས་དངོས་པོ་དེ་ཕྱི་དུས་ཡོད་མ་རེད་བ། ཡོད་མ་རེད། སྔ་དུས་ཆ་དེ་ཕྱི་དུས་ཡོད་མ་རེད་བ། དེ་འདྲེས་མི་འགལ་བ། དེ་འདྲེས་ན་སྔ་དུས་ཕྱི་དུས་འདྲེས་འགྲོ་གི་རེད་བ། ཡུལ་འདྲེས་ན་ཤར་ཕྱོགས་དང་ནུབ་ཕྱོགས་འདྲེས་ཟེར་ན་ག་རེ། ཡུལ་འདྲེས་འགྲོ་གི་རེད། རང་བཞིན་འདྲེས་ན་དེ་ནི་བ་ལང་གི་རང་བཞིན་དེ་ཨ་ནི་དཀར་པོའི་རང་བཞིན་དང་ནག་པོའི་རང་བཞིན་ཆགས་ཟེར་རང་བཞིན་འདྲེས་འགྲོ་གི་རེད། དེ་འདྲ་ཡིན་ཙང་དངོས་པོ་ཡོངས་སུ་རྫོགས་པ་ཅི་རེད། ཡུལ་དུས་རང་བཞིན་མ་གྲུབ་ཀྱི་ཆགས་བསྡད་ཡོད་རེད། རང་བཞིན་མ་གྲུབ་པ་རེད། དངོས་པོ་ཡོངས་རྫོགས་ག་རེ་ཆགས་བསྡད། ཡུལ་དུས་རང་བཞིན་མ་གྲུབ་པ་ཆགས་བསྡད་རེད། དངོས་པོ་ཡོངས་རྫོགས་དེ་རང་བཞིན་ཡུལ་དུས་རང་བཞིན་མ་གྲུབ་པ་ཆགས། དེ་ཚེ་རིགས་གཅིག་གི་ཡུལ་དུས་རང་བཞིན་མ་གྲུབ་པ་དེ་ཅི་རེད། རང་མཚན་གྱི་དོན་དུ་ཡིན་ཟེར་བ་ཁ་ཅིག་གིས། ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་དོན་དུ་ཡིན་ཟེར་དེ་ཕར་བཀག་རེ་གཅིག་བཀག་རེད། ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དོན་དུ་ཡིན་ན་དབུ་མ་ཐལ་འགྱུར་བས་ཡུལ་དུས་རང་བཞིན་མ་གྲུབ་པ་ཁས་ལེན་གྱི་མ་རེད་པས། རང་མཚན་ཁས་ལེན་གྱི་མ་རེད་བ་ཟེར་བཀག་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཅིག་པ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་རང་མཚན་རང་གི་མཚན་ཉིད་གྲུབ་པ་བདེན་པར་གྲུབ་པ་ཟེར་གནད་གཅིག་ཏུ་བཞེད་བསྡད་རེད་བ། ཡིན་ཙང་ཐལ་འགྱུར་བའི་ལུགས་རང་མཚན་ཁས་ལེན་གྱི་རེད་ཟེར་ཁས་ལེན་གྱི་མ་རེད། ཐལ་འགྱུར་བས་རང་མཚན་ཁས་ལེན་གྱི་མ་རེད་དེ་ཅི་ཁས་ལེན། ཡུལ་དུས་རང་བཞིན་མ་གྲུབ་པ་ཁས་ལེན་གྱི་ཡོད་རེད། དེ་ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དོན་དུ་བྱས་ནས་འགྲིག་གི་མ་རེད་ལ། འགྲིག་གི་མེད་དེ་དབུ་མ་ཐལ་འགྱུར་བས་རང་མཚན་ཁས་ལེན་གྱི་མ་རེད་དེ་ཅི། ཡུལ་དུས་རང་བཞིན་མ་གྲུབ་པ་ཁས་ལེན་གྱི་ཡོད་རེད་ལ། དེ་ཡིན་ཙང་ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དོན་དུ་མ་རེད་ཟེར་གོ། ད་ཁ་ཅིག་ཅིག་ག་རེ། དོན་དམ་པར་དེ་བཞིན་གནས་པ། དོན་དམ་པར་དེ་བཞིན་གནས་པ་དེ་ནི་ག་རེ་རང་མཚན་གྱི་དོན་དུ་རེད་ཟེར་ཁ་ཅིག་ཅིག་ལ། ཁ་ཅིག་ཅིག་གིས་ག་རེ་ཟེར། དོན་དམ་པར་དེ་བཞིན་གནས་པ། དོན་དམ་པར་དེ་བཞིན་གནས་པ་དེ་རང་མཚན་གྱི་དོན་དུ་རེད་ལ། དོན་དམ་པར་དེ་བཞིན་གནས་པ་དེ་རང་མཚན་གྱི་དོན་དུ་ཡིན་ཟེར་ན་ཨ་ནི་རང་ལུགས་ཀྱི་ཅི་ལྟ་ཟེར་དང་། དོན་དམ་པར་དེ་བཞིན་གནས་པ་དེ་ཆོས་ཅན། རེད་བ། ངོ་བོ་ཉིད་མེད་པ། འོ་ཡ། རང་རྒྱུད་པས་ཁས་ལེན་པར་ཐལ། རང་མཚན་དོན་དུ་ཡིན་པའི་ཕྱིར་ཟེར་ལྟ་དང་། དོན་དམ་པར་དེ་བཞིན་གནས་པ་དེ་ཆོས་ཅན། ཨ་ནི་སུས་ཁས་ལེན་པར་ཐལ། ངོ་བོ་ཉིད་མེད་པ། རང་རྒྱུད་པས་ཁས་ལེན་པར་ཐལ། རང་རྒྱུད་པས་ཁས་ལེན་པར་ཐལ་ཟེར། དབུ་མ་རང་རྒྱུད་པས་ཁས་ལེན་པར་ཐལ་ཅི། རང་མཚན་གྱི་དོན་དུ་ཡིན་པའི་ཕྱིར་ཟེར། རང་མཚན་གྱི་དོན་དུ་ཡིན་ན་རང་རྒྱུད་པས་ཁས་ལེན་དགོས་རེད་ཟེར། དོན་དམ་པར་དེ་བཞིན་གནས་པ་དེ་རང་མཚན་གྱི་དོན་དུ་ཡིན་ན་དེ་ཅི་ཡིན་པ་ཅི་ཟེར་འདུག་དབུ་མ་རང་རྒྱུད་པས་ཁས་ལེན། དོན་དམ་པར་དེ་བཞིན་གནས་པ་དེ་ཆོས་ཅན། ཨ་ནི་ག་རེ། དབུ་མ་རང་རྒྱུད་པས་ཁས་ལེན་པར་ཐལ། ཨ་ནི་རང་མཚན་གྱི་དོན་དུ་ཡིན་པའི་ཕྱིར། ལ་རེད་བ། དེ་ཕར་བཀག་རོགས། ད་རང་ལུགས་ལ་ཅི་ཤོད། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་རང་མཚན་གྱི་དོན་དུ་ཡིན་ཟེར་ལ་རེད་བ། ད་རང་ལུགས་ཀྱི་རང་མཚན་དོན་དུ་ག་རེ་ཤོད། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ། རྟོག་པས་བཏགས་ཙམ་མ་ཡིན་པ་ག་རེ། རང་ངོས་ནས་གྲུབ་པ། ང་ད་དེ་ཆོས་ཅན། ཨ་ནི་རང་རྒྱུད་པས་ཁས་ལེན་པར་ཐལ། རང་མཚན་དོན་དུ་ཡིན་པའི་ཕྱིར་ཟེར་ཅི་ལབ། དོན་དམ་པར་དེ་བཞིན་གནས་པའི་ཆོས་དེ་རང་མཚན་གྱི་དོན་དུ་བཞག་ན་འགྲིག་མ་རེད། དེ་རང་མཚན་གྱི་དོན་དུ་ཡིན་ན་ཅི་ཆགས་འགྲོ། དབུ་མ་རང་རྒྱུད་པས་ཁོ་ཁས་ལེན་གྱི་རེད་ཟེར་སོང་ཨ། ཟེར་སོང་། དོན་དམ་པར་དེ་བཞིན་གནས་པ་དེ་ཆོས་ཅན། ཁ་ཅིག་ཅིག་གིས་ཅི་ལབ་རེད། དོན་དམ་པར་དེ་བཞིན་གནས་པའི་ཆོས་དེ་རང་མཚན་གྱི་དོན་དུ་ཡིན་ཟེར། ཁ་ཅིག་ཅིག་གིས་ག་ལབ་རེད། དོན་དམ་པར་དེ་བཞིན་གནས་པའི་ཆོས་དེ་རང་མཚན་གྱི་དོན་དུ་ཡིན་ཟེར། དེ་འགྲིག་ཡ་རེད། འགྲིག་ག་མ། འགྲིག་མ་རེད། མི་འགྲིག་གི་ཅི་ཚེ་ག་རེ་ལབ་རེད། དབུ་མ་རང་རྒྱུད་པས་ཁས་ལེན་མ་རེད་ཟེར། དོན་དམ་པར་དེ་བཞིན་གནས་པའི་ཆོས་དེ་རང་རྒྱུད་པས་ཁས་ལེན་གྱི་མ་རེད། རང་མཚན་པས་ཅི་ཁས་ལེན། རང་མཚན་ཁས་ལེན་གྱི་རེད། དབུ་མ་རང་རྒྱུད་པས་ག་རེ་ཁས་ལེན། རང་མཚན་ཁས་ལེན་རེད་དེ། དོན་དམ་པར་དེ་བཞིན་གནས་པའི་ཆོས། དོན་དམ་པར་དེ་བཞིན་གནས་པའི་ཆོས་དེ་ཁས་ལེན་གྱི་མ་རེད། དོན་དམ་པར་དེ་བཞིན་གནས་པའི་ཆོས་དེ་རང་མཚན་གྱི་དོན་དུ་ཡིན་ན་ཨ་ནི་དབུ་མ་པས་ག་རེ། དོན་དམ་པར་དེ་བཞིན་གནས་པའི་ཆོས་ཁས་ལེན། དོན་དམ་པར་དེ་བཞིན་གནས་པའི་ཆོས་ཁས་ལེན། ཁས་ལེན་གྱི་ཟེར། གི་དེ། དེ་རང་རྒྱུད་པས་རང་མཚན་ཁས་ལེན་ཤེས་རེད། ད་རང་ལུགས་རང་མཚན་དེ་དུ་ག་རེ་ཡོད་རེད། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པའི་ཕྱིར། རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཡོད་རེད། ད་དེ་ཆོས་ཅན་རང་རྒྱུད་པས་ཁས་ལེན་ཡང་ད་ཟེར་ན་ཅི་ཟེར། རང་རྒྱུད་རང་མཚན་དེ་དུ་ཡིན་པའི་ཕྱིར་ཟེར་གི་རེད་བ། ད་ག་ལ་དེ་རང་རྒྱུད་པས་ཁས་ལེན་ཟེར་གི་རེད་མི་ལེན་ཟེར། ཁས་ལེན་མ་རེད་ཟེར། ཁས་ལེན་ཡང་ད་རང་མཚན་དེ་དུ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ཁྱབ་པ་མ་བྱུང་ཟེར་ན་ཅི་ཟེར་རེད། ཕ་ག་རེ་ཟེར་ཁོ་སོང་། དོན་དམ་པ་དེ་བཞིན་ཉིད་པ་དེ་རང་མཚན་དེ་དུ་དེ་ནི་ཡིན་བཞག་འགྲིག་པ། དོན་དམ་པ་དེ་བཞིན་ཉིད་པའི་ཆོས་དེ་རང་མཚན་དེ་དུ་ཡིན་བཞག་ཨ་འགྲིག་དེ་འགྲིག་ཟེར། རང་མཚན་དེ་དུ་ཡིན་ན་རང་རྒྱུད་པས་ཁས་ལེན་གི་མི་འདུག་དོན་དམ་པ་དེ་བཞིན་ཉིད་པ་རང་མཚན་དེ་དུ་བཞག་ཤེས་ག་ཡིན་ཡང་། རང་མཚན་དེ་དུ་ཡིན་ན་ག་རེ་ཟེར། རང་རྒྱུད་པས་ཁས་ལེན་གི་མེད་ན་ཨ་ན་ག་རེ། དོན་དམ་པ་དེ་བཞིན་ཉིད་པའི་ཆོས་རང་མཚན་དེ་དུ་ཡིན་ཟེར་ག་རེ་ཤེས་ཀྱི་ཡོད། ཤེས་པ་མ་ཟད་ཚད་མ་རིགས་རྒྱན་དེ་རང་མཚན་དེ་དུ་ཡིན་ཟེར་བཞག་ཡོད། ག་རེ་ཟེར། ཚད་མ་རིགས་རྒྱན་གྱི་ནང་ལ་དོན་དམ་པ་དེ་བཞིན་ཉིད་པའི་ཆོས་དེ་ཅི་ཡིན་ཟེར། རང་མཚན་དེ་དུ་ཡིན་ཟེར་བཞག་ཡོད། ཚད་མ་རིགས་རྒྱན་ནང་དོན་དམ་པ་དེ་བཞིན་ཉིད་པའི་ཆོས་རང་མཚན་དེ་དུ་ཡིན་ཟེར་བཞག་རོགས། ཡང་དེ་བླ་མ་རྗེ་བཙུན་པས་བཀག་རོགས། ཁོ་རང་མཚན་དེ་དུ་ཡིན་ན་ཅི་ཆོག་ལུགས་རེད་ཟེར། རང་རྒྱུད་པས་ཁས་ལེན་པ་ཞིག་གི་རེད་ཟེར། རང་རྒྱུད་པས་དོན་དམ་པ་དེ་བཞིན་ཉིད་པའི་ཆོས་དེ་ག་རེ་ཁས་ལེན་གི་མ་རེད། བྱས་ཙང་རང་མཚན་དེ་དུ་ཡིན་ན་ག་རེ། དབུ་མ་རང་རྒྱུད་པས་ཁས་ལེན་པ་ཞིག་གི་རེད་ལ། དེ་གོ་ན་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་ཆོས་ཅན། རང་རྒྱུད་པས་ཁས་ལེན་པ་ད་ག་རེ་ཟེར། རང་མཚན་དེ་དུ་ཡིན་པའི་ཕྱིར་ཟེར་བ་རེད། ད་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་དེ་རང་རྒྱུད་པས་ཁས་ལེན་སོང་ན། ཨ་ནི་རང་རྒྱུད་པས་རེད་བ། གཞི་ནམ་མཁའ་ལྟ་བུ་དེ་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་ཁས་ལེན་ཨང་དང་། རྗེ་བཙུན་པས་ཅི་རེ་ཞིག་བཀག་རེད། ཡུལ་དུས་རང་བཞིན་མ་གྲུབ་པའི་དངོས་པོ་དེ་ཆོས་ཅན། དབུ་མ་ཐལ་འགྱུར་བ་དང་རང་རྒྱུད་པས་ཁས་ལེན་མི་རིགས་པར་ཐལ། ཨ་ནི་ག་རེ་རང་མཚན་གྱི་དེ་དུ་ཡིན་པའི་ཕྱིར་ལ། ཁ་ཅིག་ཡུལ་དུས་རང་བཞིན་མ་གྲུབ་པའི་རང་མཚན་དེ་དུ་ཡིན་ཟེར་ལ་རེད་བ། དེ་བས་བཀག་རེ་ཅི་རེ་བཀག་རེ། དེ་ཆོས་ཅན། རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀས་ག་རེ་ཁས་ལེན་མི་རིགས་པར་ཐལ། ཨ་ནི་ག་རེ་རང་མཚན་དེ་དུ་ཡིན་པའི་ཕྱིར་ཟེར། རང་མཚན་དེ་དུ་ཡིན་ན་དབུ་མ་ཐལ་རང་གཉིས་ཀས་ཁས་ལེན་མི་རིགས་པ་ཡིན་གི། ག་རེ་ཟེར་ན། རང་མཚན་གྱི་དེ་དུ་ཡིན་ན་གཞི་རྣམ་ཤེས་དེ་དུ་ཁེགས་ན་ངོ་བོ་ཉིད་མེད་པར་སྨྲ་བའི་ལུགས་ཇི་ལྟ་བ་གོ་བར་འགྱུར་རོ་ཟེར་ལ་ཟེར་རོ། རང་མཚན་གྱི་དེ་དུ་དེ་གཞི་རྣམ་ཤེས་དེ་དུ་ཁེགས་ན་ཨ་ནི་ག་ངོ་བོ་ཉིད་མེད་པར་སྨྲ་བའི་ལྟ་བ་གོ་བར་འགྱུར། རང་མཚན་གྱི་དེ་དུ་དེ་གཞི་རྣམ་ཤེས་དེ་ཁེགས་ཏེ་དབུ་མ་རུ་དབུ་མ་པའི་དགག་བྱ་རེད་དེ། ཁོ་ཁེགས་རེད། སྟོང་ཉིད་རྟོགས་ས་གི་དགོས། ཁོ་བཀག་རེད། སྟོང་ཉིད་རྟོགས་ཡ་ཁོ་སྟོང་ཉིད་ཀྱི་ཅི་ཆོག་དེ་དགག་བྱ་རེད་དེ། སྟོང་ཉིད་ཀྱི་དགག་བྱ་རེད་དེ། སྟོང་ཉིད་ཁས་ལེན་གྱི་དེ་ཅི་དེ་ཁས་ལེན་ཡོད་རེད། དཔེར་ན་སྒྲ་མི་རྟག་པའི་དགག་བྱ་རེད་དེ་ན་སྒྲ་མི་རྟག་པ་སྟོང་ཉིད་དེ་ཅི་ཁས་ལེན་ཡོད་མ་རེད་བ། ཡོད་མ་རེད། དབུ་མ་པའི་ལུགས་ཀྱི་སྟོང་ཉིད་དེ་གོ་གི་རེད་ན་དེ་ལ་ཁོས་དགག་བྱ་བཀག་གི་གི་བྱས་ནས་དབུ་མ་རུ་ཀྱི་དབུ་མ་པས་ཁས་ལེན་ཡོད་མ་རེད་བ། བྱས་ཙང་རང་མཚན་གྱི་དེ་དུ་དེ་ཅི་ཟེར། དབུ་མ་པའི་གི་སྟོང་ཉིད་ཀྱི་དགག་བྱ་བྱས་པ་ཞིག་དགོས་རེད་ཟེར་གི། རང་མཚན་གྱི་དེ་དུ་དེ་དབུ་མ་པའི་ག་རེ། དགག་བྱ། དགག་བྱ། སྟོང་ཉིད་ཀྱི་དགག་བྱ་བྱས་པ་དགོས་རེད། བྱས་ཙང་ཡུལ་དུས་རང་བཞིན་མ་གྲུབ་པ་དེ་རང་མཚན་གྱི་དེ་དུ་བྱས་ནས་འགྲིག་གི་མ་རེད་བ། ག་ཟེར་ཁས་ལེན་མི་རིགས་ཏེ། བྱ་བ་དབུ་མ་ཐལ་རང་གཉིས་ཁས་ལེན་མི་རིགས་ཀྱི་ཐག་རེད། རང་མཚན་དེ་དུ་རེད་བ་ཟེར་ལ་རེད་བ། དེ་ནས་ཙང་རིགས་གཅིག་གི་དབུ་མ་རང་རྒྱུད་པའི་རྟོག་པས་བཏགས་ཙམ་མ་ཡིན་པར་རང་ངོས་གྲུབ་པ་ཁས་ལེན་ཡོད་ཟེར་གྱི་ཡོད་རེད། ཡོད་མ་ཟེར་དེ་དཔེ་མང་པོ་ཡོད། ཁ་ཅིག་ག་རེ་ཟེར། དབུ་མ་རང་རྒྱུད་པའི་རྟོག་པས་བཏགས་ཙམ་མ་ཡིན་པ་ག་རེ་རང་ངོས་གྲུབ་པ་ཁས་ལེན་རེད། རེད་བ། དེ་ཟེར་དེ་ངས་འདོད་ན་ཡོད་རེད་ད། འོ་ན་རྟོག་པས་བཏགས་ཙམ་མ་ཡིན་པ་རང་རྒྱུད་པའི་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ག་རེ་ཁས་ལེན་གྱི་རེད། ཁས་ལེན་གྱི་མ་རེད་ཟེར། རྗེ་བཙུན་ཡིག་ཆ་འཛིན་སོགས་སུ་མཁས་པའི་ནང་ལ་རིགས་ཁག་ཅིག་ལེན་རེད་ཟེར་གྱི་ཡོད་རེད་ད། ད་གིན་གྱི་དཀའ་ངལ་འཕྲད་ཡོད་དུས་ད་ག་རེ། རང་རྒྱུད་པས་ག་རེ་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ཁས་ལེན་གྱི་རེད་ཟེར་གྱི་ཤུགས་ཅིག་ཡོད་རེད། ཡང་ཤུགས་ཅིག་ག་རེ། རང་རྒྱུད་པས་རྟོག་པས་བཏགས་ཙམ་མ་ཡིན་པ་རང་ངོས་གྲུབ་པ་ཅིག་ཁས་ལེན་གྱི་མ་རེད། ཉག་ཚ་བོ་རེད་ཨ། དེ་ཚང་མ་མགོ་རྙོག་ཚ་བོ་ཡོད་རེད། དེ་ལྟ་བ་འཛོལ་ནས་ལེན་སྟངས་མཛད་ཡོད། ཕྱི་ནང་ལ་མཚན་ཉིད་ངོ་བོ་ཉིད་མེད་པ་དེ་བཤད་ཚར་བ། ད་གཉིས་པ་ག་རེ། སྐྱེ་བ་ངོ་བོ་ཉིད་མེད་པ། ངོ་བོ་ཉིད་མེད་པ་གཉིས་པ་ནི་གང་འདྲ་ཡིན། ཕྱི་ནང་གི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན། ད་གོང་དུ་སྐྱེ་བ་ངོ་བོ་ཉིད་མེད་ཟེར་གྱི་མ་གཏོགས་ངོ་བོ་ཉིད་སྐྱེ་བ་ངོ་བོ་ཉིད་མེད་ལུགས་མེད་སྟངས་དེ་འདི་འདྲ་ཡིན་གསལ་པོ་བཟོ་ཡོད་མ་རེད་བ། ད་ཕྱི་ནང་ལ་སྐྱེ་བ་ངོ་བོ་ཉིད་མེད་ཟེར་གྱི་དེ་ག་འདྲ་ཞིག་རེད་ཟེར་དྲི་བ་དྲིས་རེད་བ། དེ་ཅི་རེད་ཟེར་ན་ཕྱི་ནང་གི་ག་རེ། གཞན་གྱི་དབང་གི་མཚན་ཉིད་གང་ཡིན་པའོ། ཕྱི་ནང་ལ་སྐྱེ་བ་ངོ་བོ་ཉིད་མེད་ཟེར་དེ་སུ་རེད་ཟེར་ན། གཞན་གྱི་དབང་དེ་རེད་ཟེར། ཕྱི་ནང་ངོ་བོ་ཉིད་ཕྱི་ནང་སྐྱེ་བ་ངོ་བོ་ཉིད་མེད་ཟེར་དེ་ག་རེ་རེད་ཟེར་ལབ་ན་ག་ལ། གཞན་གྱི་དབང་གི་མཚན་ཉིད། གཞན་དབང་རེད་ཟེར། གཞན་དབང་དངོས་པོ་དེ་ཅི་རེད་ལ། ད་གཞན་དབང་དངོས་པོ་དེ་ཅི་སྐྱེ་བ་ངོ་བོ་ཉིད་མེད་པ། ཡིན་ཚེ་རྒྱུ་མཚན་ཅི་ཞིག་ཞེ་ན། འདི་ལྟར་དེ་ནི་ག་རེ། རྐྱེན་གཞན་གྱི་སྟོབས་ཀྱིས་བྱུང་བ་ཡིན་གྱི། བདག་ཉིད་ཀྱིས་མ་ཡིན་པས་དེ་བཞིན་དེ་ནི་ག་རེ་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ཞེས་བྱའོ། གཞན་དབང་དེ་སྐྱེ་བ་ངོ་བོ་ཉིད་མེད་པའི་རྒྱུ་མཚན་ཅི་རེད་ཟེར་ན། གཞན་དབང་དེ་ནི་སྒྲུབ་ཕྱོགས་ནས་ག་རེ། རྐྱེན་གཞན་གྱི་རྐྱེན་དང་རྐྱེན་གཞན་གྱི་དབང་གིས་བྱུང་བ་རེད། དགག་ཕྱོགས་ནས་བདག་ཉིད་ཀྱིས་སྐྱེ་བ་མ་རེད། རྒྱུ་མཚན་དེའི་ཕྱིར་ན་ཁོ་ལ་ག་རེ། སྐྱེ་བ་ངོ་བོ་ཉིད་མེད་པ་ཟེར་གྱི་རེད། རེད་བ། ད་བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་གྱི། བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་གྱི་དེ། བདག་ལས་སྐྱེ་བ་མ་ཡིན་ཟེར་གྱི་དེ། གོ་འཕྲོ་བཟོ་གི་ཡོད་རེད་བ། བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་ན་ག་རེ་སྐྱེ་བ་མ་ཡིན་ཟེར། བདག་ལས་སྐྱེ་བ། བདག་ལས་སྐྱེ་བ་མ་ཡིན། བདག་ལས་སྐྱེ་བ་གཞན་ལས་སྐྱེ་བ་ཟེར་གྱི་བཤད་ཀྱི་རེད་བ། ད་བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་གྱི་དེ་ག་རེ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་ཡིན། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དེ་ག་ལ། བདག་སྐྱེ། བདག་སྐྱེ། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་དེ་ག་ལ། བདག་སྐྱེ། དེ་ནས་ཙང་བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་ན་ག་རེ་ཟེར་ན། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་ཡིན། བདག་ལས་སྐྱེ་བ་མ་ཡིན་ཟེར་གྱི་དེ་གོ་འཕྲོ་བཟོ་གི་ཡོད་ཙང་། ཨ་ནི་རྗེ་རིན་པོ་ཆེས་བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་གྱི་དེ་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་ཡིན་པ་དང་བདག་སྐྱེ་མ་ཡིན་ཟེར་གོ་རྒྱུ་མ་རེད་ད་ཟེར་དེ་ལ་ར་སྤྲོད་བཟོ་གི། དེ་གོ་འཕྲོ་བཟོ་གི་འདུག་བས། བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་ན་ཅི་གོ་འཕྲོ་བཟོ་གི་འདུག་བདག་སྐྱེ་མ་ཡིན། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་ཡིན། བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་རེད། བདག་ཉིད་ཐ་དད་པའི་རྒྱུ་གཞན་ལས་སྐྱེ་བ་རེད། དེ་གོ་འཕྲོ་བཟོ་གི་ཡོད་རེད་བ། དེ་གོ་རྒྱུ་མ་རེད། སྐབས་འདི་བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་དེ་དེ་བདག་ཉིད་གཅིག་པའི་རྒྱུ་ལས་སྐྱེ་བ་མ་ཡིན་ཟེར་གི་མ་རེད་ད། དེ་ག་རེ་ཟེར། རེད་བ། རྒྱུ་དང་རྐྱེན་སུ་གཅིག་ལས་སྐྱེ་མི་དགོས་ན་ཁོ་རང་རང་དབང་ཡིན་སྐྱེ་བ། རེད་བ། དཔེར་ན། ལྗོན་པའི་བའི་གི་མཚན་མོ་ཡང་རྩེ་གནང་ཡ་དང་། སྲན་མ་རེ་རེ་རེད་དེ་ཡ། རྨ་བྱའི་སྒྲོ་མདོངས་འདྲ་མི་འདྲ་ཤོར་བ་དེ་རྒྱུ་དང་རྐྱེན་སུ་གང་ལ་ག་རེ་བལྟས་གི་མ་རེད། ཁོ་རང་རང་བཞིན་ཆོས་ཉིད་ཀྱི་དེ་འཕྲོད་རེད་ཟེར་ལ་རེད་བ། དེ་འདྲ་བྱས་ན་ཅི་ཟེར། རང་དབང་སྐྱེ། རྒྱུ་དང་རྐྱེན་སུ་གང་ལ་བལྟས་མི་དགོས། ཁོ་རང་རང་བཞིན་གྱིས་སྐྱེ་གི་ཡོད། དེ་ལ་རང་དབང་སྐྱེ། ད་ལྟ་བདག་ཉིད་ཀྱིས་སྐྱེ་བ་མ་ཡིན་ཟེར་གྱི་དེ་དེ་འདྲའི་རང་དབང་སྐྱེ་བ་མ་ཡིན་ཟེར་ལབ་ཡོད་རེད། གཞན་དབང་ལ་མེད་རྒྱུ་སྐྱེ་བའི་ངོ་བོ། ངོ་བོ་ཉིད་ཀྱིས་སྐྱེ་བ་ནི། བདག་ཉིད་ཀྱིས་མ་ཡིན་པས་ཞེས་གསུངས་པས་བདག་ཉིད་ཀྱིས་སྐྱེ་བའོ། ད་བདག་ཉིད་ཀྱིས་སྐྱེ་ཟེར་གྱི་དེ་བདག་ཉིད་གཅིག་པའི་རྒྱུ་ལ་གོ་རྒྱུ་མ་རེད། ད་དེ་ག་རེ་གོ་དགོས་ཟེར། དེ་ནི་རང་དབང་གིས་སྐྱེ་བ་ཡིན་ཏེ། རང་གིས་གང་ལ་བལྟོས་མེད་ཁར་རང་དབང་གིས་སྐྱེ་བ་ཡིན་གོ་གི་རེད་མ་གཏོགས་བདག་ཉིད་གཅིག་པའི་རྒྱུ་ལ་སྐྱེ་བ་དང་བདག་སྐྱེ་གོ་རྒྱུ་མ་རེད་ལ། དེ་ཆོག་གི་དེ་བསྡུ་བ་ལས། འདུ་བྱེད་རྣམས་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པའི་ཕྱིར། རྐྱེན་གྱི་རྟགས་ཀྱིས་སྐྱེ་བ་ཡིན་ཀྱང་རང་གིས་མི་སྐྱེ་བ་ནི་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ་ཞེས་གསུངས་པ་ལྟར་རོ། ད་བསྡུ་བའི་གཞུང་དེ་ཁུལ་དུ། རེད་བ། གཞན་དབང་ལ་རང་བཞིན་གྱིས་སྐྱེ་བ་དེ་འདྲ་བའི་ཨ་ནི་ག་རེ། ངོ་བོ་ཉིད་མེད་པའི་ཨ་ནི་ག་རེ། སྐྱེ་བ་ངོ་བོ་ཉིད་མེད་པར་གསུངས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པའི་ཨ་ནི་ག་རེ། ངོ་བོ་ཉིད་མེད་པར་མ་གསུངས་པ། མེད་པར་གསུངས་པ་མིན་པའི་ལུགས་སོ། གཞན་དབང་ལ་རང་གི་མཚན་ཉིད་གྲུབ་པའི་སྐྱེ་གི་ཡོད་རེད། རང་གི་མཚན་ཉིད་གྲུབ་པའི་སྐྱེ་གི་ཡོད་རེད། རེད་བ། ཡིན་ན་ད་གཞན་དབང་ལ་སྐྱེ་བ་མེད་ཟེར་དེ་ཡིན་དེ་ག་རེ་ཟེར་ན་དེ་འདྲའི་གི་རང་དབང་གིས་སྐྱེ་བ་མེད་ཡིན་ཙང་སྐྱེ་བ་ངོ་བོ་ཉིད་མེད་ལབ་རེད་མ་གཏོགས་རང་གི་མཚན་ཉིད་གྲུབ་པའི་སྐྱེ་བ་མེད་ཡིན་ཙང་ག་རེ་སྐྱེ་བ་ངོ་བོ་ཉིད་མེད་ལབ་པ་མ་རེད་ད་ཟེར་ན། རེད་བ། ད་འདི་ལ་མི་སུ་ཡང་དག་པ་གཞན་པ་ཞིག་ཅིག་སྐྱེ་གི་ཡོད་ད། ད་ང་ཚོ་མདོ་སྡེ་དགོངས་འགྲེལ་གྱི་སྐབས་སུ་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསལ་ལ་བདེན་པ་ཡིན་པས་ཁྱབ་པ་གསལ་བར་ཤེས་ནས་བལྟས་ཟེར་གི་རེད། དེ་མདོ་སྡེ་དགོངས་འགྲེལ་གྱི་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསལ་ལ་བདེན་པ་ཡིན་པས་ཁྱབ་པ་གསལ་བར་ཤེས་ནས་བལྟས་ཟེར། དེ་འདྲ་ཡིན་ད་མདོ་སྡེ་དགོངས་འགྲེལ་སྐབས་སུ་གཞན་དབང་ཨ་ནི་ག་རེ་བདེན་པ་ཡོད་པ་གསལ་བ་བསྟན་ཟེར། ད་མདོ་སྡེ་དགོངས་འགྲེལ་གྱི་གཞན་དབང་བདེན་པ་ཡོད་པ་གསལ་བ་བསྟན་གྱི་ཚིག་འདི་རེད། ད་ལྟ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པའི་མདོ་ཚིག་ཡིན་ཏེ། འདི་ད་གཞན་དབང་ག་རེ་བསྟན། བདེན་པ་ཡོད་པ་གསལ་བ་བསྟན། ད་འདི་གཞན་དབང་བདེན་པ་ཡོད་པ་གསལ་བ་ག་རེ་བསྟན། འདི་མ་བསྟན་ན་མདོ་སྡེ་དགོངས་འགྲེལ་གྱི་ག་རེ་གཞན་དབང་བདེན་པ་ཡོད་པ་གསལ་བ་བསྟན་གྱི་ཚིག་ཡོང་བ། མདོ་སྡེ་དགོངས་འགྲེལ་གྱི་གཞན་དབང་བདེན་པ་ཡོད་པ་གསལ་བ་མ་བསྟན་ཟེར་ན་ཨ་ནི། མཚན་ཉིད་གསལ་ལ་བདེན་པ་ཡིན་པས་ཁྱབ་པ་གསལ་བ་ཞིག་བསྟན་ག་རེ། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསལ་ལ། ཨ་རེད། སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསལ་ལ་བདེན་པ་ཡིན་པས་ཁྱབ་པ་གསལ་བ་ཞིག་བསྟན་གི་རེད་བ། དེ་སེམས་ཙམ་པའི་འདོད་པ་ལྟར་གྱི་མཚན་ཉིད་གསལ་ལ་བདེན་པ་ཡིན་པས་ཁྱབ་པ་གསལ་བ་ཞིག་བསྟན་གི་ཡོད་ཙང་ད་གཞན་དབང་དེ། གཞན་དབང་ཡོངས་གྲུབ་ཨ་ནི་ག་རེ་བདེན་པ་ཡོད། ཀུན་བཏགས་བདེན་པ་མེད་ཟེར་གི་རེད། ད་ཀུན་བཏགས་བདེན་པ་མེད་པ་ག་འདི་བསྟན། ད་གིན་འདི་ཀུན་བཏགས་ཕྱི་ནང་མཚན་ཉིད་ངོ་བོ་ཉིད་མེད་པ་བསྟན་པའི་མདོ་དེ་ཀུན་བཏགས་ལ་ག་རེ་བདེན་པ་མེད་པ་བསྟན། ད་ལྟ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་བསྟན་པའི་མདོ་དེ་གཞན་དབང་ལ་ག་རེ་བདེན་པ་ཡོད་པ་བསྟན་ཟེར་གི་རེད། ད་ལྟ་ན་མདོ་ཚིག་དེ་གི་གཞན་དབང་ལ་བདེན་པ་ཡོད་པ་གསལ་བ་བསྟན་ཟེར་གི་རེད་བ། ད་འདིའི་མདོ་ཚིག་དེ་གཞན་དབང་ལ་བདེན་པ་ཡོད་པ་གསལ་བ་བསྟན་སྟངས་མེད་པས་ཞེས། འདི་ག་རེ་བཤད་དེ་གཞན་དབང་དེ་རང་དབང་བས་སྐྱེ་བ་མ་རེད། རྒྱུ་དང་རྐྱེན་གཞན་གྱི་དབང་གིས་སྐྱེ་བ་རེད་ཟེར་བསྟན་རེད་བ། དེ་རང་དབང་བས་སྐྱེ་བ་མ་རེད། རྒྱུ་རྐྱེན་གྱི་དབང་གིས་སྐྱེ་རེད་ཟེར་བསྟན་ཚར་རེད། ཨ་ནི་བདེན་པ་གྲུབ་པ་གསལ་བ་བསྟན་ཚར་རེད་བས། ད་འདི་ཀུན་བཏགས་དེ་བདེན་པ་མེད་པ་གསལ་བ་བསྟན་ཟེར་ནས་བསྟན་ཚུལ་གོ་ཤེས་ར། ཀུན་བཏགས་དེ་ག་རེ་ཟེར་ནའང་ག་རེ་ཟེར་སོང་། རང་གི་མཚན་ཉིད་ཀྱིས་མེད། ཨ་ནི་ག་རེ་ཟེར་ན་མིང་དང་བརྡའི་དབང་གིས་བཞག་པ་ཡིན་ཟེར་སོང་། ཟེར་སོང་། ཀུན་བཏགས་ཁོ་རང་ རང་གི་མཚན་ཉིད་ཀྱིས་མེད་དུ་བསྡད་ཡོང་གི་བཞག་པ་ཡིན་ཟེར་ཡིན་དུས་ལ་དེ་ལ་ག་རེ། མེད་དུ་བསྡད་ཡོང་གི་བཞག་ཟེར་ད་བློ་ཡིས་བཞག་པ་མ་ཡིན་པས་བློ་ཡི་དབང་གིས་བཞག་མེད་དུ་བསྡད་ཡོང་གི་བཞག་ཟེར་ཅི་ཟེར། སྒྲ་རྟོག་གིས་བཞག་ཟེར་ཚར་དེ་བཤད་ཚར་རེད། མེད་བསྡད་དབང་གིས་བཞག་པ་ཡིན་ཟེར་ག་རེ་གོ་རེད། སྒྲ་རྟོག་གིས་བཏགས་ཚར་སླེབས་ཡོང་རེད་བ། ཨ་ནི་བློ་ཡི་དབང་གིས་བཞག་བཤད་རེད་བ། ད་བློ་ཡི་དབང་གིས་མ་བཞག་པའི་ག་རེ། བདེན་ལུགས་མེད་པ་དེ་དེ་གསལ་བོ་གོ་ཐུབ་ཀྱི་འདུག་བ། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་དེ་བསྟན་གྱི་འདུག་དེ་ག་རེ། ཀུན་བཏགས་བདེན་པ་མེད་པ་གསལ་བོ་གོ་ཐུབ་ཀྱི་འདུག་བ། གོ་ཐུབ། ག་རེ་ཟེར་ན་གོང་དུ་ཀུན་བཏགས་ག་རེ་ཟེར་ན་མེད་བསྡད་དབང་གིས་བཞག་པ་ཡིན་ཟེར་སོང་བ། མེད་བསྡད་དབང་གིས་བཞག་ཚར་ན་མ་ཟད་ཁོ་རང་ག་རེ་རང་མཚན་གྱིས་ཡོད་མ་རེད་ཟེར་སོང་བ། ཁོ་རང་རང་གི་མཚན་ཉིད་ཀྱིས་མེད་བསྡད་དབང་གིས་བཞག་པ་ཡིན་ཟེར་དུས་ཅི་གོ་རེད་ཟེར། མེད་དུ་བསྡད་དབང་གིས་བཞག་ཚར་ཞེས། དེ་བཞག་རེད་ག་རེ་གོ་རེད། སྒྲ་རྟོག་གིས་བཏགས་ཚར་གསལ་བོ་གོ་རེད། དེ་གོ་རེད་ག་རེ་བློ་ཡི་དབང་གིས་བཞག་པ་དེ་ག་རེ་གསལ་བོ་གོ་ཡོང་། དེ་གསལ་བོ་གོ་རེད། བློ་ཡི་དབང་གིས་བཞག་པ་མ་ཡིན་པའི་དོན་གྱི་བདེན་ལུགས་མེད་པ་དེ་གསལ་བོ་གོ་ཡོང་། དེ་ཡིན་ཙང་ཀུན་བཏགས་བདེན་པ་མེད་པ་དེ་ག་རེ་གསལ་བོ་གོ་ཐུབ་ཀྱི་འདུག་བ། གོང་གི་ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ་དེ་མི་འདུག་དེ་ཀུན་བཏགས་ལ་ག་རེ་བདེན་པ་མེད་པ་གསལ་བོ་གོ་ཐུབ་ཡོད་ད། ད་ད་ལྟ་འདི་གཞན་དབང་ལ་བདེན་པ་ཡོད་པ་གསལ་བོ་གོ་དགོས། གསལ་བོ་ཅི་བསྟན་ཡོད་ཟེར། གཞན་དབང་དེ་དགག་ཕྱོགས་ནི་ག་རེ་རང་དབང་ཡོད་བཤད་པ་མ་རེད། སྒྲུབ་ཕྱོགས་ནི་རྒྱུ་དང་རྐྱེན་གཞན་གྱི་དབང་གིས་བཤད་རེད་ཟེར་ནས་དེ་གསལ་བོ་བསྟན་འདུག་དེ་གཞན་དབང་བདེན་པ་ཡོད་པ་གསལ་བོ་བསྟན་ལུགས་དེ་དང་མེད་ཡོད་ཞེས་ཟེར་ཏེ་མུ་གེ་ད་གཏོང་། ད་ང་ཚོ་ངོ་བོ་ཉིད་མེད་པ་གསུམ་པ་དེ་དོན་དམ་པ་ངོ་བོ་ཉིད་མེད་པ་ཟེར། ད་དོན་དམ་པ་ངོ་བོ་ཉིད་མེད་ཟེར་དེ་ལ། དོན་དམ་པ་ངོ་བོ་ཉིད་མེད་ཟེར་དེ་ལ། དོན་དམ་པ་ངོ་བོ་ཉིད་མེད་ཐབས་དེ་གཉིས་ཡོད་ད། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་བཞག་ཐབས་གཅིག་དང་། ཨ་ནི་ག་ཡོངས་གྲུབ་ལ་དོན་དམ་པ་ངོ་བོ་ཉིད་མེད་པ་བཞག་ཐབས་གཅིག་གཉིས་ཡོད། རེད་བ། ད་དང་པོ་དེ་ག་རེ་ཟེར་ནས། ངོ་བོ་ཉིད་མེད་པ། ངོ་བོ་ཉིད་མེད་པ་གསུམ་པ་ལ་འཇོག་ཚུལ་གཉིས་ལས་ཟེར་ནས་ག་རེ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་བཞག་པ་ནི་བཞག་ཐབས་གཅིག་དང་། ཡོངས་གྲུབ་ལ་ག་རེ་དོན་དམ་པ་ངོ་བོ་ཉིད་མེད་པ་བཞག་ཐབས་གཉིས་ཀྱི་ནང་ནས་དང་པོ་ད་ག་རེ་བཤད། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་ཐབས་གཅིག་དགོངས་འགྲེལ་ལས། ཆོས་རྣམས་ཀྱི་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་དག་སྐྱེ་བ་ངོ་བོ་ཉིད་མེད་པ་དེ། དེ་དག་ནི་ཨ་ནི་ག་རེ་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཀྱིས་ངོ་བོ་ཉིད་མེད་པ་ཡིན་ནོ། ཆོས་རྣམས་ལ་དོན་དམ་པ་ངོ་བོ་ཉིད་མེད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པ་ཞིག་ཨེ་རེད། དེ་ག་རེ་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བའི་ཆོས་གང་དག་སྐྱེ་བ་ངོ་བོ་ཉིད་མེད་པ་ཉིད་ཟེར་དེ་ག་རེ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཨེ་རེད། དེ་རེད། དེ་དག་ནི་ག་རེ་དོན་དམ་པ་ངོ་བོ་ཉིད་མེད་པ་ཡང་ཡིན། རེད་བ། རྟེན་ཅིང་འབྲེལ་བར་འབྱུང་བའི་སྐྱེ་བ་ངོ་བོ་ཉིད་མེད་པ་དེ་དག་ག་རེ། སྐྱེ་བ་ངོ་བོ་ཉིད་མེད་པ་ཡིན་པ་མ་ཚད་ག་རེ་རེད། དོན་དམ་པ་ངོ་བོ་ཉིད་མེད་པ་ཡིན། དེའི་རྒྱུ་མཚན་ཅི་ཞིག་ཞེ་ན། དེ་དག་ཡང་དག་པོ། ཆོས་རྣམས་ལ་རྣམ་པར་བརྟགས་པའི་དམིགས་པ་གང་ཡིན་པ་དེ་ནི་དོན་དམ་པ་ཡིན་པ་ཡོངས་སུ་བསྟན་ལ། རེད་བ། ཆོས་རྣམས་ལ་རྣམ་རྟོག་ཡེ་ཤེས་ཀྱི་དམིགས་པ་ཐ་དད་དེ་ལ་ཅི་རེད། དོན་དམ་པ་ཡིན་པ་ནི། གཞན་དབང་དེ་ནི་ཨ་ནི་ག་རེ། དེའི་ངོ་བོ་ནི། རེད་བ། གཞན་གྱི་དབང་གི་མཚན་ཉིད་དེ་རྣམ་པར་བརྟགས་པའི་དམིགས་པ་མ་ཡིན་པའི་ཕྱིར། དེའི་ཕྱིར་དོན་དམ་པ་ངོ་བོ་ཉིད་མེད་པ་ཉིད་ཅེས་བྱའོ། རྣམ་དག་ལམ་གྱི་དམིགས་པ་ཐ་དད་དེ་ལ་ཨ་ནི་ག་རེ། དོན་དམ་པ་ཞེས་བྱ་ནི། གཞན་དབང་དེ་རྣམ་དག་ལམ་གྱི་དམིགས་པ་ཐ་དད་རེད་མེད་ཡིན་ཙང་ཨ་ནི་ག་རེ། དོན་དམ་ངོ་བོ་ཉིད་མེད། དེ་འདྲའི་དོན་དམ་པ་ངོ་བོ་ཉིད་མེད་ཟེར་གྱི་རེད་ཟེར་ལ་རེད་བ། གསལ་པོ་ཞིག་འདུག་ཞེས་གསུངས་སོ། གཞན་དབང་ནི་དོན་དམ་པའི་ངོ་བོ་ཉིད་དུ་མེད་པས་ཨ་ནི་ག་རེ། ངོ་བོ་ཉིད་དོན་དམ་པ་ངོ་བོ་ཉིད་མེད་པ་ཞེས་བྱ་སྟེ། དོན་དམ་པ་ནི་གང་ལ་དམིགས་ནས་གང་དང་འབྲེལ་བ་སེལ་བར་འགྱུར་བ་ཞེ་ན། གཞན་དབང་ལ་དམིགས་ནས་གང་དང་འབྲེལ་བ་དག་པ་བྱེད་པར་མི་ནུས་པའི་ཕྱིར། ད་དེ་རྗེ་རིན་པོ་ཆེ་གི་མདོ་དེ་གི་ཉིད་ཀྱིས་བཤད་ཀྱི་ཡོད་རེད་བ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་པས་ནི་ག་རེ། དོན་དམ་པ་ངོ་བོ་ཉིད་མེད་པ་ཟེར་གྱི་རེད། གཞན་དབང་ཁོ་རང་དོན་དམ་པ་ཟེར་གྱི། དོན་དམ་པ་ཟེར་གྱི་དེ་གོ་སྟངས་གཉིས་ཡོད་རེད་བ། ང་ཚོ་བདེན་པ་ཟེར་གྱི་དེ་དབུ་མ་པའི་ལུགས་ལ་བདེན་པ་ཟེར་གྱི་དེ་ལ་གོ་རྒྱུ་གཉིས་ཡོད། བདེན་པ་ཟེར་གྱི་དེ་ག་རེ་ཟེར་ན། ཆོས་རྣམས་ཀྱི་ཇི་ལྟར་སྣང་བ་ནང་བཞིན་ཨ་ནི་སྣང་ཚུལ་གནས་ཚུལ་མཐུན་པ་དེ་ལ་བདེན་པ་ཟེར་གྱི། དེ་ག་རེ་འཇོག་གི་སྟོང་ཉིད་རེད་བ། སྣང་གནས་མཐུན་པ་དེ་ལ་བདེན་པ་ཟེར་གྱི་ཡོད་དེ། སྟོང་པ་ཉིད་ལ་བདེན་པ་ཅི་ཟེར་གྱི། ཡང་ན་ག་རེ་ཟེར་རེད། བདེན་པར་གྲུབ་པ་ཁོ་རང་ཅི་རེད། བདེན་པ་ཟེར་རེད། བདེན་པར་གྲུབ་པ་ཁོ་རང་ལ་བདེན་པར་གྲུབ་པ་ཟེར་ཁོ་ལ་བདེན་པའི་མིང་བཞག་འདུག་བ། བདེན་པ་ཟེར་ཡ་དེ་ལ་གོ་སྟངས་གཉིས་རེད། བདེན་པར་གྲུབ་པ་ལ་ཡང་ག་རེ། བདེན་པ་ཟེར་དུས་གཅིག་འདུག་དེ་བཀག་ཆ་གི་སྟོང་པ་ཉིད་ལ་ག་རེ། བདེན་པ་ཟེར་འདུག་བདེན་པ་ཟེར་ཡ་དེ་ལ་དབུ་མ་པའི་ལུགས་ལ་སྒྲ་འཇུག་སྟངས་གཉིས་ཡོད། དེ་དང་གཅིག་པ་གཅིག་རྐྱང་སེམས་ཙམ་པའི་ལུགས་ལ་དོན་དམ་པ་ཟེར་གྱི་དེ་ལ་སྒྲ་འཇུག་ས་གཉིས་ཡོད། དོན་དམ་པ་ཟེར་དགག་བྱ་ཆོས་བདག་ཁོ་རང་ལ་ག་རེ། དོན་དམ་པ་ཟེར་གཅིག་གོ་སྟངས་ཡིན། དགག་བྱ་ཆོས་བདག་བཀག་ཙམ་གྱི་སྟོང་ཉིད་ཁོ་རང་ལ་ག་རེ། དོན་དམ་པ་ཟེར་གཉིས་གོ་རེད་བ། ད་ལྟ་གཞན་དབང་ལ་དོན་དམ་པ་མེད་ཟེར་དེ་ཅི་ཟེར་ན། ག་རེ་ཟེར། དགག་བྱ་ཆོས་བདག་བཀག་ཙམ་གྱི་ཡོངས་གྲུབ་སྟོང་པ་ཉིད་དེ་དོན་དམ་པ། དེར་དོན་དམ། རེད་བ། གཞན་དབང་དེ་འདྲའི་དོན་དམ་པ་དེ་ངོ་བོ་གྲུབ་མེད་ཙང་གཞན་དབང་ལ་ག་རེ། དོན་དམ་ངོ་བོ་ཉིད་མེད་ཟེར་གི་རེད་ཟེར། གཞན་དབང་ནི་ཟེར་དོན་དམ་པའི་ངོ་བོ་ཉིད་དུ་མེད་པའི་ཕྱིར། གཞན་དབང་དེ་དེ་འདྲའི་ག་རེ་ཟེར། རྣམ་དག་རང་གི་དམིགས་པ་ཐ་དད་ལ་དོན་དམ་ཞེས་པའི་དོན་དམ་ཞིག་འགའ་དེ་དོན་དམ། དེ་དོན་དམ་ཡན་གྱི་དོན་དམ་དེ་རེད་འགའ་རེད། གཞན་དབང་ནི་དེ་འདྲའི་གི་དོན་དམ་པ་དེའི་ངོ་བོ་ཉིད་མེད་ཡིན་ཙང་ཨ་ནི་ག་རེ། གཞན་དབང་ལ་དོན་དམ་པ་ངོ་བོ་ཉིད་མེད་ཟེར་གི་རེད་ཟེར། ཟེར་གི་ཟེར་ཅི་ཟེར་ཏེ་དེ་འདྲའི་དོན་དམ་པ་ནི། གང་ལ་དམིགས་ནས་སྒྲིབ་པ་ཟད་པར་འགྱུར་བའི་ཨ་ནི་ག་ཡིན་ལ། དེ་འདྲའི་དོན་དམ་པ་དེ་ཁོ་ལ་དམིགས་ནས་སྒྲིབ་པ་ཟད་པར་འགྱུར་བའི་ཨ་ནི་ག་རེ། རྣམ་དག་ཡེ་ཤེས་དམིགས་པ་ཐ་དད་ལ་གོ་དགོས་ཡོད་རེད། གཞན་དབང་ནི་དེ་འདྲའི་ག་རེ། དམིགས་ནས་གོམས་པའི་སྒྲིབ་པ་དག་ཡ་ཞིག་མ་རེད་བ་ཟེར། གསལ་པོ་ཆགས་སོང་། དེ་འདྲའི་ཡིན་ན་ཟེར་ད་ཁ་ཅིག་དོགས་པ་ཟ་རེད། འོ་ན་ཀུན་བཏགས་ཀྱང་དོན་དམ་པ་ངོ་བོ་ཉིད་མེད་པ་ཅིའི་ཕྱིར་མ་བཞག་དེ་འདྲའི་ཡིན་ན་ཀུན་བཏགས་ཡང་དོན་དམ་པ་ངོ་བོ་ཉིད་མེད་པ་ཡིན་པར་ཐལ། ཀུན་བཏགས་ཡང་ག་རེ། རྣམ་དག་རང་གི་དམིགས་པ་ཐ་དད་མ་རེད་བ། དེ་དོགས་པ་ཟ་རེད་བ། ད་གཞན་དབང་དོན་དམ་པ་ངོ་བོ་ཉིད་མེད་པ་བཞག་དགོས་ཡ་དེ་གཞན་དབང་རྣམ་དག་རང་གི་དམིགས་པ་ཐ་དད་མེད་ཡིན་ཙང་བཞག་གི་ལ་རེད་བ། དེ་འདྲ་ཡིན་ན་ག་རེ། ཀུན་བཏགས་ཡང་དོན་དམ་པ་ངོ་བོ་ཉིད་མེད་པ་བཞག་དགོས་པར་ཐལ། ཁོ་ཡང་ག་རེ། རྣམ་དག་རང་གི་དམིགས་པ་ཐ་དད་མ་རེད་བ། ད་ཁ་ཅིག་དོགས་པ་དེ་སྐྱེ་རེད་བ། འོ་ན་ཀུན་བཏགས་ཀྱང་དོན་དམ་པ་ངོ་བོ་ཉིད་མེད་པ་ཅི་ཕྱིར་ནས་མ་བཞག་པ་རེད། ཁོ་ཡང་ག་རེ། རྣམ་དག་རང་གི་དམིགས་པ་ཐ་དད་མ་རེད་བ། དེའི་དོགས་པ་དེ་ད་དེའི་དོགས་པ་དེ་ལན་དུ་བ་རྒྱག་རེད་ད་ག་རེ། རྣམ་པར་དག་པའི་དམིགས་པ་ཙམ། རྣམ་པར་དག་པའི་དམིགས་པ་མ་ཡིན་པ་ཙམ་གྱིས་འཇུག་ན་ལན་ཡོང་། རེད་བ། གཞན་དབང་དེ་རྣམ་དག་རང་གི་དམིགས་པ་ཐ་དད་མ་ཡིན་པ་ཙམ་གྱིས་སྐད་ཆ་བཤད་ན་ཁྱེད་སྐད་ཆ་བཤད་དེ་ག་རེ་བདེན་པ་རེད། ཡིན་ན་ག་ཡིན། ལོག་རྟོག་འགོག་པ་ལ་བརྟེན་ནས་གཞན་དབང་རྣམ་པར་དག་པའི་དམིགས་པ་མིན་པས་དོན་དམ་པ་ངོ་བོ་ཉིད་མེད་པ་བཞག་དགོས་ན་ག་ཀུན་བཏགས་མ་བཞག་དགོས། འདི་སྐོར་དཔེ་ཞིབ་འཇུག་མང་པོ་བཟོ་ཤིག་ཨ། དཔེ་དོགས་དཔྱོད་མང་པོ་བཟོ་གི་འདི་རྙོག་དྲ་མང་། རེད་བ། འདི་སྐོར་ལ་དཔེ་མང་པོ་ཞིབ་འཇུག་མང་པོ་བཟོ་ཡི། རེད་བ། ག་རེ་ཟེར་ན་ད་ལྟ་དེ། གཞན་དབང་རྣམ་དག་རང་གི། ཀུན་བཏགས་དེ་གཞན་དབང་དང་ཀུན་བཏགས་གཉིས་རྣམ་དག་རང་གི་དམིགས་པ་ཐ་དད་མ་ཡིན་པ་གཅིག་པ་གཅིག་རྐྱང་ཡིན་ན་ཡང་གཞན་དབང་ལ་ཨ་ནི་དོན་དམ་པ་ངོ་བོ་ཉིད་མེད་པ་གསུངས། ཀུན་བཏགས་ལ་དོན་དམ་པ་ངོ་བོ་ཉིད་མེད་པ་མ་གསུངས་པ་རེད། ཅི་རེད་ཟེར་ན་གཞན་དབང་ལ་གཞན་དབང་དེ་རྣམ་དག་རང་གི་དམིགས་པ་ཐ་དད་ཡིན་ནམ་སྙམ་པའི་ག་རེ་དོགས་པ་ཆེ་བ་ཡོད་རེད། ཀུན་བཏགས་ལ་དེ་འདྲ་བའི་ག་རེ་དོགས་པ་ཡོད་མ་རེད། ད་དེ་གསལ་པོ་རེད་བ། གཞན་དབང་ལ་བཞག་དགོས་ཡ་རྒྱུ་མཚན་ཅི་རེད། གཞན་དབང་དེ་རྣམ་དག་རང་གི་དམིགས་པ་ཐ་དད་ཡིན་ནམ་སྙམ་པའི་ག་རེ་དོགས་པ་ཆེ་བ་ཡོད་རེད། ཀུན་བཏགས་ལ་ག་རེ་དེ་འདྲའི་དོགས་པ་ཡོད་མ་རེད། ད་དེ་འདྲའི་དོགས་པ་ཟ་མཁན་དེ་སུ་རེད། དོགས་པ་ཟ་མཁན་དེ་སུ་རེད། དོགས་པ་ཆེ་ལུགས་ཆེ་སྟངས་ག་འདྲས་རེད། ད་དེ་སྐད་ཆ་དེ་ཅི་ལས་ཡོང་གི་རེད་བ། རིགས་གཅིག་གིས་དེ་དོགས་པ་ཟ་མཁན་དེ་སུ་རེད། རང་དབུ་མ་པ་རེད། རེད་བ། རེད་བ། མདོ་སྡེ་པ་རེད། ད་འདྲ་མི་འདྲ་བཤད། ད་དེ་ཚོ་ལ་འདྲ་མི་འདྲ་བཤད། དེའི་མཚམས་དེ་ལ་དགེ་བློ་བཟང་ཞིག་བྱུང་བའི་ཟིན་བྲིས་ནང་ལ་འདོད་ཚུལ་མང་པོ་ཞིག་བཀོད་དེ་ཡོད་རེད། དེ་ཅི་ལྟ་གི་རེད། ད་དེ་རྗེ་བཙུན་པའི་དགོས་ངེས་ཚར་གཅིག་ནང་དེ་འདྲའི་གི་འདོད་ཚུལ་མང་པོ་བཀོད་ཡོད་རེད། ཡོད་མ་རེད། ད་ལྟ་དེ་ལ་རྗེ་བཙུན་པའི་འགྲེལ་བཤད་ཡོད་རེད། ངས་ད་ལྟ་དེ་ད་བླ་མ་རྗེ་བཙུན་པའི་གི་གཞན་དབང་ལ་དོགས་པ་ཆེ་དང་ཀུན་བཏགས་ལ་དོགས་པ་མེད་སྟངས་དེ་རྗེ་བཙུན་པའི་དགོས་ངེས་ཚར་གཅིག་ནང་འགྲེལ་བཤད་རྒྱག་ཡིན། རེད་བ། ང་རའི་བློ་ལ་རྗེ་བཙུན་པའི་འགྲེལ་བཤད་རྒྱག་སྟངས་དེ་ཆེས་ཕུལ་དུ་བྱུང་བ་ཞིག་རེད་བཞག་སོང་། ངས་ག་རེ་ཟེར་གི་འདུག་ཆེས་ཕུལ་དུ་བྱུང་བ། རེད་བ། རྗེ་བཙུན་པའི་གི་གཞན་དབང་ལ་དོགས་པ་ཆེ་དང་ཀུན་བཏགས་ལ་དེ་འདྲའི་དོགས་པ་མེད་སྟངས་དེ་རྗེ་བཙུན་པའི་གི་དེ་ལ་དགོངས་པ་ཞིག་གནས་ཡིན། སྤྱིར་བཏང་དེ་གི་མཚོན་ན་གནས་བརྟན་དཀའ་འགྲེལ། གནས་བརྟན་དཀའ་འགྲེལ་ཟེར། གནས་བརྟན་དཀའ་འགྲེལ་རྩོམ་པ་པོ་དེ་ཕལ་ཆེར་མཁན་དེ་དཔལ་འབྱོར་བཟང་གྲགས་ཡིན་ཁྱེར། རེད་བ། ཁོ་བླ་མ་རྗེ་བཙུན་པའི་གི་དགེ་རྒན་རེད། ཁོང་གིས་གནས་བརྟན་དཀའ་འགྲེལ་ཟེར་དུས་ཀྱི་གནས་བརྟན་དཀའ་འགྲེལ་ཅེས་སུ་དྲང་ངེས་ཀྱི་འགྲེལ་བ་རེད། དྲང་ངེས་ལེགས་བཤད་སྙིང་པོའི་འགྲེལ་བ། དེའི་དཔེ་ཆ་དེ་ནི་ག་རེ་ཟེར་ཡིན་ཟེར་ན། གཞན་དབང་ལ་དོགས་པ་ཆེ་ཀུན་བཏགས་ལ་དོགས་པ་དེ་འདྲ་མེད་ཡ་དེ་དོགས་པ་ཟ་མཁན་དེ་སེམས་ཙམ་པ་རེད་ལ། དེ་དོགས་པ་ཟ་མཁན་དེ་སུ་རེད། སེམས་ཙམ་པ་རེད། སེམས་ཙམ་པ་རེད། དོགས་པ་ཟ་མཁན་གྱི་གང་ཟག་དེ་སུ་རེད། སེམས་ཙམ་པ་རེད། སེམས་ཙམ་པ་རེད། སེམས་ཙམ་པ་དེ་ཡང་ག་འདྲ་ཟ་རེད་ཟེར་ན་སེམས་ཙམ་པས་གཟུང་འཛིན་རྫས་ཐ་དད་བཀག་ནས། ནང་རྣམ་པར་རིག་པའི་བདག་ཉིད་ཙམ་དུ་ཡང་ལྟ་བ་རྟོགས་ཚར་མཁན་དེ་ལ་དོགས་པ་ཟ་རེད་ཟེར་གི་ལ། རེད་བ། དོགས་པ་ཟ་མཁན་དེ་སུ་ཟ་རེད་ཟེར། སེམས་ཙམ་པ་ཟ་རེད། སེམས་ཙམ་པ་རེད། སེམས་ཙམ་པ་དེ་ཡང་སེམས་ཙམ་པ་ཚང་མ་མ་རེད། ག་རེ་ཟེར། སྟོང་ཉིད་དུ་སེམས་ཙམ་པའི་ལུགས་ཀྱི་ལྟ་བ་གོ་ཚར་མཁན་དེ་རྣལ་འབྱོར་པ་ལ་དོགས་པ་ཟ་གི་རེད་ཟེར། ག་རེ་ཟེར་ན་ཕྱི་ནང་ཕྱི་རོལ་ངོས་ནས་གྲུབ་པ་དེ་ཕར་བཀག་ཚར་རེད་བ། ཕྱི་རོལ་ངོས་ནས་གྲུབ་པ་དེ་ཕར་བཀག་ཚར་ནང་སེམས་ཀྱི་ག་རེ་རྣམ་པར་རིག་པའི་བདག་ཉིད་ཙམ་དུ་ཨ་ནི་གྲུབ་ཡོང་གི་རེད་བ། སེམས་ཀྱི་རྣམ་པར་རིག་པའི་བདག་ཉིད་ཙམ་དུ་ཕྱི་ཐམས་ཅད་ག་རེ་ནང་སེམས་ཀྱི་བདག་ཉིད་ཙམ་ཡིན། སེམས་ཙམ་ཡིན་པ་ཞིག་ཨོ་ད་སེམས་དེ་སྟོང་པ་ཉིད་རེད་གི་བསམ་ནས་ནི་ག་རེ་དོགས་པ་ཟ་གི་རེད། ཨ་ནི་ཁོ་གནས་བརྟན་དཀའ་འགྲེལ་ནང་དེ་འདྲའི་ཙམ་ནི་ག་རེ་འགྲེལ་བཤད་གནང་ཡིན། གནས་བརྟན་དཀའ་འགྲེལ་ནང་དེ་འདྲའི་འགྲེལ་བཤད་གནང་ཡིན་ཙང་ད་དྲང་ངེས་ཟིན་བྲིས། རེད་བ། དེ་ད་ལྟ་དྲང་ངེས་དགའ་སྟོན་ཟེར་གྱི་ཡོད་རེད་བ། འོ་ད་ཁོང་ཚོ་གང་གའི་ནང་ལ་ག་རེ་ད་ ད་བྱང་གི་ཟུར་ཁྲིད་ལ་སོགས་པ་མང་པོ་ཞིག་གི་གནས་བརྟན་དཀའ་འགྲེལ་ནང་བཤད་ཡ་ད་ཐག་རང་ཡིན་ཟེར་ནས་དེ་སྐོར་ལ་ཐག་བཅད། རོ། སྒྲ་མི་རྟག་པ་རྟོགས་ཚར་མཁན་ཞིག་སྒྲ་རྟག་པ་ཡིན། སྒྲ་རྟག་པ་ཡིན་ན་སུ་དོགས་པ་ཟ་གི་རེད་པས་ཟེར་གི་ད་སུ་དང་། སྒྲ་མི་རྟག་པ་རྟོགས་ཚར་མཁན་ཞིག་སྒྲ་རྟག་པ་དེ་དོགས་པ་ཟ་གི་རེད། ཟ་གི་མ་རེད། ཟ་གི་མ་རེད། སྟོང་ཉིད་རྟོགས་ཚར་མཁན་ཞིག་སྟོང་ཉིད་ཀྱི་དགག་བྱ་ཡིན་མ་ཡིན་ཅི་ལ་དོགས་པ་ཟ་རེད། ཁྱེད་སྟོང་ཉིད་རྟོགས་ཚར་རོ། སེམས་ཙམ་པའི་ལུགས་ཀྱི་སྟོང་ཉིད་ངེས་ནས་རྟོགས་ཚར་རེད། རྟོགས་ཚར་རེད། རྟོགས་ཚར་རེད། གཞི་དབང་སྟོང་ཉིད་ཡིན་ན་སོགས་དོགས་པ་ཟ་དེ་ཤེས་ཡོད་རེད། རོ། དེ་མི་ཚང་མས་སྐད་ཆ་ག་རེ་བཤད་ཡོད་ཟེར་ན་དེ། གནས་བརྟན་དཀའ་འགྲེལ་བཤད་འདུག་བ། དང་པོ་བཤད་མཁན་སུ་རེད། གནས་བརྟན་དཀའ་འགྲེལ། དེ་ནི་མ་རེད་རེད། ད་དྲང་ངེས་འགྲེལ་བ་མང་པོ་ཞིག་གིས་དེ་ཕྲན་བུ་ཞིག་རུག་རུག་རེད་གི་བསམ་ཚུལ་ཡོད། སྟོང་པ་ཉིད་ཆ་སོགས་རྟོགས་ཚར་རེད། སྟོང་ཉིད་ད་རེས་ག་རེ་ཡིན་མིན་ཐག་དེ་དེ། ཁོ་ལ་ལྟ་སྟངས་རེ་ལ་ཁོ་ཤར་ཤར་ཟེར་ཡ་ཅིག་མི་འདུག་དེའི་མཚང་དེ་ངས་སྐད་ཆ་ག་རེ་བཤད་ཡོད། བླ་མ་རྗེ་བཙུན་པའི་གི་གཞི་དབང་ལ་དོགས་པ་ཆེ་བའི་ཆེད་དུ་ནི་འགྲེལ་བཤད་ཅི་ཤེས་པ་ཞིག་རྒྱག་ཡ་རེད། གཞི་དབང་ལ་དོགས་པ་ཆེ་རུ་ཀུན་བཏགས་ལ་དོགས་པ་དེ་འདྲ་ཡོད་མ་རེད། ག་རེ་བྱས་ནས། གཞི་དབང་དེ་མ་བྲལ་ཀུན་བཏགས་དེ་མ་རེད། དེ་མ་ཡོད་མ་རེད། ཁ་ཐུག་དེ་ཏག་ཅིག་ཅིག་ལབ་ཡོད་དེ། རོ། གཞི་དབང་ལ་དོགས་པ་ཆེ་རུ་ག་རེ་ཟེར་ན། གཞི་དབང་དེ་མ་བྲལ་ཏེ་ཀུན་བཏགས་ལ་དེ་འདྲའི་དོགས་པ་ཡོད་མ། ཀུན་བཏགས་དེ་མ་ཡོད་དེ་མ་ཡོད་མ་ཟེར་ཁ་ཐུག་ཏག་བདེ་བོ་ཞིག་ལབ་ཡོད། དེ་འདྲའི་ཞིག་གནས་སྟངས་ཤིག་ཡིན་ན་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་དེ་ཁ་ཆེ་དེ་ཆེ་ཚོ་མ་སྐད་དེ་མ་རེད་ད། དེ་ཁ་ཆེ་དེ་ཆེ་ཚོ་ཡི་གེ་ནང་མ་སྐད་དེ་གའི་གནས་སྟངས་ཆགས་ཡོད་མ་རེད་ད་དེ། གཞི་དབང་དེ་མ་བྲལ་ཀུན་བཏགས་དེ་མ་མེད་ཟེར་དེ་ལབ་མི་ཤེས་ཟེར། དེ་གནས་དེ་དེ་རེད། དེ་འདྲ་ཡིན་ན་ཅི་རེད། གཞི་དབང་བདེན་པ་ཆོས་ཀུན་བཏགས་ལ་ནི་ག་རེ། བདེན་པ་མེད་པའི་རྒྱུ་མཚན་རེད་ཟེར་ན། ཕྱིས་ཀུན་བཏགས་ལ་དེ་འདྲའི་དོགས་པ་མི་སྲིད་པ་མ་ཡིན་ཏེ་ཟེར་བ་ཡིན་དེ་ནི། ད་གཞི་དབང་བདེན་པ་ཆོས་ཀུན་བཏགས་བདེན་པ་མེད་པའི་རྒྱུ་མཚན་ཡིན་ན་ཀུན་བཏགས་ལ་དེ་འདྲའི་དོགས་པ་ཅིག་མི་སྲིད་རེད་ད། གཞི་དབང་བདེན་པ་ཆོས་ཀུན་བཏགས་བདེན་པ་མེད་པའི་རྒྱུ་མཚན་ཅིག་དེ་ཡིན་ན་ད་ཀུན་བཏགས་ལ་ག་དེ་ཡིན་ན་དེ་དོགས་པ་དེ་ཅུང་མི་སྲིད་རེད་བ། གཞི་དབང་ལ་དོགས་པ་ཆེ་རེད། ཀུན་བཏགས་ལ་དོགས་པ་ཡོད་མ་རེད། ག་རེ་བྱས་ནས་གཞི་དབང་བདེན་པ་ཆོས་ཀུན་བཏགས་བདེན་པ་མེད་ཟེར་ལབ་རེད་བ། རྒྱུ་མཚན་དེ་སྐད་རེད་བ། དེ་ལྟ་ན་དེ་ངེས་ཤེས་ག་རེ་ཡོད་རེད། དོགས་པ་དོན་ལ་སྲིད་གི་མ་རེད། ཤེས་བྱེ་བྲག་ཀ་ག་ལ་ཁ་ན་ཡང་ཀུན་བཏགས་ལ་ག་རེ། དོགས་པ་དེ་ཅུང་མི་སྲིད་གི་ཆགས་ས་རེད། དེ་དཔེ་ཆ་ན་ག་རེ། ཀུན་བཏགས་ལ་ཕྱི་དོན་དོགས་པ་དེ་འདྲའི་མི་སྲིད་པ་མ་རེད་ཟེར་ལབ་ཡ་རེད།